ད་ངས་དངོས་པོ་དེ་དང་པོ་བཟོ་དུས་ཙམ་པ་མིའི་ཀླད་པ་ནས་ཐོན་མིའི་འབྲུ་སྨྱུག་བཏགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་དེ་སློབ་དཔོན་ཐོན་མི་ཁོང་རང་གི་མཛད་སྤྱོད་ལ་རྗེས་དྲན་དང་། གཉིས་པ་དེ་ད་ང་ཚོ་གི་རྗེས་རབས་པ་གི་རྗེས་ཕྱོགས་རིག་གནས་རྒྱུན་འཛིན་དང་ཡང་ན་རིག་གནས་ཀྱི་དར་སྤེལ་ཕྱོགས་ལ་འབད་རྒྱུ་འདི་གི་ཀླད་པ་ནས་ད་མྱིང་དེ་བཏགས་པ་ཡིན། ཐེངས་དང་པོ་ལ་ད་ལྷ་ས་སླེབས་དུས་ཙམ་པ་ད་སོ་སོ་ག་རེ་ཟེར་དགོས་རེད། ད་ངོ་ཤེས་པ་འདྲ་དེ་འདྲ་གི་ཡོད་མ་རེད། དེ་ནས་ཉིན་ནས་ཁོར་ཡུག་ཆ་རྒྱུས་ཡོད་མ་རེད་པ། ཞོར་ལས་ཅིག་བཙལ་བྱས་ཕ་གི་ནས་ནུབ་མོ་ས་ཚིགས་ནས་ད་འོ་ཟི་བསྡད་པ་ཡིན། ད་སྐབས་དེ་དུས་ཙམ་མར་ཐོན་བྱས་ཁྲོམ་བསྟན་པ་ཡིན། མེ་ཏོག་བཙོང་བྱས། ཚལ་བཙོང་བྱས། མར་བཙོང་བྱས། ད་དེ་འདྲ་ལ་སོགས་པ་གི་ལས་ཀ་མང་པོ་ལས་པ་ཡིན། ཡིན་ན་ལ་ཡ་ད་དེའི་ནང་ནས་ད་དཀའ་ཁག་མང་པོ་ཐུག་སོང་བ། ད་དཀའ་ཁག་ད་ཚལ་རུལ་རྒྱུ་འདྲ། དེ་ནས་མར་དེ་རུལ་བྱས་ཆུ་ནང་འཕེན་རྒྱུ་འདྲ། དེ་འདྲ་གི་ལས་ཀ་མང་པོ་བྱུང་སོང་། ཡིན་ན་ལ་ཡ་ད་དེ་ཤོག་གུ་གི་ད་དེ་མང་པོ་གི་འཕྲད་པའི་རྗེས་ནས་ཉམས་མྱོང་ཡང་ཏོག་ཙམ་ཐོབ་སོང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ཨ་སངས་ཟེར། ཕ་ཡུལ་ཀན་ལྷོ་ཅོ་ནེ་ནས་ཡིན། ད་ལྟ་བོད་ལྗོངས་ཐོན་མིའི་རིག་གནས་ཚད་ཡོད་ཀུང་སི་གི་འགན་འཁུར་གི་ཡོད། ཡིག་གཟུགས་སྒྱུ་རྩལ་ནི་མི་རིགས་ཤིག་གི་རྒྱ་ཆེ་བའི་རིག་གཞུང་དང་ཡང་ན་རྒྱུན་རིང་བའི་ལོ་རྒྱུས་ཀྱི་མཚོན་བྱེད་ཞིག་ཡིན། དེ་འདྲ་ཡིན་ན་ད་ང་ཚོས་ཡིག་གཟུགས་ཡག་པོ་ཅིག་འབྲི་དགོས་ན། སྨྱུ་གུ་ཡག་པོ་ཅིག་བེད་སྤྱོད་གཏོང་རྒྱུ་དེ་གལ་ཆེན་པོ་རེད། དེ་བས་ཀྱང་ཚད་ལྡན་གྱི་ཡིག་གཟུགས་ཟིག་འབྲི་དགོས་ན་ཚད་ལྡན་གྱི་སྨྱུག་ཁ་ཞིག་དགོས་ནོ། དེ་བས་ཀྱང་གལ་ཆེན་པོ་རེད། རྒྱུ་མཚན་དེའི་རྐྱེན་གྱིས་ད་ལྷ་ས་སོགས་ད་ང་རང་ལྷ་ས་སླེབས་བྱས་ལོ་མང་པོ་འགྲོ་གི་ཡོད་རེད། ཡིན་ན་ལ་ཡ་དེའི་ནང་ད་སོ་སོའི་གི་སེམས་ནད་ཟིན་ན་འདྲ། ཡང་ན་མ་དངུལ་གྱི་དཀའ་ཁག་ཡང་ན་སོ་སོ་གི་དུས་ཚོད་ཀྱི་ལ་ཁ་ནས་མང་པོ་ཅིག་བཏང་མི་ཡོད་རེད། ཡིན་ན་ལ་ཡ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་བོད་ཀྱི་ཡིག་གཟུགས་འབྲི་བྱེད་ཀྱི་སྨྱུག་ཁ་ཚད་ལྡན་ཞིག་འབྲི་རྒྱུ་གི་དེའི་ཆེད་དུ་ད་འབད་བརྩོན་ཟེར་ན་ཅིག་དཀའ་ལས་བརྒྱབ་ཡོད་རེད། ཐོན་རྫས་གསར་བ་ཅིག་ལ་མཚོན་ན་ད་མིང་འདོགས་ཡ་དེ་གལ་ཆེན་པོ་རེད་འདུག་ག་མིང་དེ་མང་ཚོགས་ཅན་དུ་བསྒྱུར་བ་དང་ཡང་ན་ད་ང་ཚོ་གི་འཛད་སྤྱོད་པ་ཡིན་ན་འདྲ་མང་ཚོགས་ཀྱི་སེམས་ནང་ལ་འཛིན་སླ་བ་དེ་འདྲ་ཞིག་ཡིན་ན་ད་ཅིག་གལ་ཆེན་པོ་རེད་འདུག་ག་དེ་ནས་ད་སྐབས་དེ་དུས་སྨྱུ་གུའི་མིང་ལ་ད་མང་པོ་བཏགས་པ་ཡིན། ཡིན་ན་ལ་ཡ་ད་དེའི་ནང་གི་གཙོ་ཆེ་ཤོས་དེ་རང་རང་གི་སེམས་ནང་ལ་ཡང་འཛིན་རྒྱུ་དེ་ཅི་རེད་ཟེར་ན་ད་ཐོན་མིའི་འབྲུ་སྨྱུག་དེ་ཡིན། རྒྱུ་མཚན་ག་རེ་ཟེར་ན་སོ་སོ་གི་བསམ་ན་ཡ་ད་ཁག་གཉིས་ནས། ཁག་དང་པོ་དེ་ག་རེ་རེད་ཟེར་ན་སློབ་དཔོན་ཐོན་མི་གི་བཀའ་དྲིན་དེ་རྗེས་དྲན་དང་། ཡིན་ན་ཁག་གཉིས་པ་དེ་ད་ང་ཚོ་གི་རྗེས་རབས་པ་གི་རྗེས་ཕྱོགས་རིག་གནས་གི་རྒྱུན་འཛིན་དང་ཡང་ན་རིག་གནས་གི་དར་སྤེལ་ཕྱོགས་ལ་འབད་རྒྱུ་འདི་གི་ལ་ཁ་ནས་ད་མྱིང་དེ་བཏགས་པ་ཡིན། སྐབས་དེ་དུས་ཡིན་ན་ད་སྨྱུ་གུ་དེ་མིང་དེ་བཏགས་ཚར་ཡོད་རེད་བ། མིང་དེ་བཏགས་ཚར་རྗེས་ད་སྨྱུ་གུ་ག་འདྲ་བཟོ་དགོས་ཡིན་དེ་ཆ་ཚང་གཏན་འཁེལ་བྱས་ཚར་ཡོད་རེད། དེ་ནས་བཟོ་གྲྭ་འབྲེལ་བ་བྱས། ད་རྗེས་ལ་ཡ་ད་སྨྱུ་གུ་དེ་ཚོང་ར་བཀྲམ་དུས་ཚང་མ་ད་ཚོང་ར་གི་ད་འཛད་སྤྱོད་པ་ཐམས་ཅད་པོ་དགའ་བསུ་ཆེན་པོ་ཐོབ་སོང་། དེ་ནས་ཕན་པོ་འོ་སུ་ཕྱིན་སོང་། དེ་ནས་སྐབས་དེ་དུས་ཡང་ཁོང་ཚོ་གི་རེ་བ་ཅིག་བཏོན་སོང་། རེ་བ་དེ་དྲི་བ་དེ་ག་འདྲ་རེད་ཟེར་ན། ལྕགས་སྨྱུག་ཡོད་རེད་པས་ཟེར་དེ་འདྲ་སྐད་ཆ་འདྲི་གི་འདུག་ག་ལྕགས་སྨྱུག་ཡོད་ན་ད་ང་ཚོ་གི་མིང་དང་འཚམ་པ་ཡང་ན་ང་ཚོ་གི་ཡི་གེ་འབྲི་ཡ་གི་ལ་ཀ་ཡིག་གཟུགས་ཀྱི་ལ་ཀ་ཕན་པ། དེ་འདྲ་གི་སྐད་ཆ་མང་པོ་གསུངས་སོང་། ཡིན་ན་ཡང་སོ་སོ་བསམ་ནང་ལ་ཨོ་ད་ལྕགས་སྨྱུག་ཅིག་ཟེར་ན་ཅིག་ཕན་པོ་ཡིན་ན་ཚོང་ར་གི་དགོས་མཁོ་ཟེར་ན་འཛད་སྤྱོད་པ་གི་དགོས་མཁོ་ཟེར་ན་ཡག་པོ་ཡོད་ཀྱི་རེད་བསམ་སོང་། ཡིན་ན་ལ་ཡང་སྐབས་དེ་དུས་སོ་སོ་ལ་མ་དངུལ་ཡོད་མ་རེད་པ། ད་སྐབས་དེ་དུས་ཡང་ངའི་ནང་ནས་དངུལ་ཁ་ཤས་གཡར་བྱས་ཟེར་དགོས་ར། གཡར་བྱས་སོ་སོ་གི་དངུལ་དེ་ཟིག་ཡོད་རེད་སྙམ་པའི་བྱས་ད་སྐམ་འཁྲུ་ཁང་ཅིག་ཕྱེས་པ་ཡིན། སྐམ་འཁྲུ་ཁང་ཕྱེ་དུས་ཙམ་པ་ད་ཚོང་འོ་ཟིག་རེད། སྐབས་དེ་དུས་ད་སྐམ་འཁྲུ་ཁང་གི་དངུལ་དང་འབྲུ་སྨྱུག་གི་དངུལ་དེ་མཉམ་པའི་བྱས་དེ་ནས་ཡང་ཐེངས་གཉིས་པ་གི་ལྕགས་སྨྱུག་གི་སྤུས་ཚད་གི་ལ་ཀ་ནས་ཤུགས་རྒྱབ་པ་ཡིན། དེ་ན་ངའི་ལག་པའི་ནང་ཁུར་ཡོད་ནས་ཐོན་མིའི་འབྲུ་སྨྱུག་རེད། འདི་ཡིན་ན་ནང་ལོགས་ན་ཡང་སྨྱུ་གུ་དྲུག་ཡོད་རེད། རྐང་དྲུག་ཡོད། རྐང་དྲུག་གི་ནས་ཆེ་ཆུང་གི་ལ་ཀ་ནས་འཛད་སྤྱོད་པ་སོ་སོ་གི་རང་གི་དགོས་མཁོ་ལྟར་དུ་ཉོ་ཆོག་ནས། དེ་ནས་ཕན་ཆད་གི་ད་ལྟ་ཡིན་ན་ད་ཁོ་གྲངས་ཀ་གི་ལ་ཀ་ནས་ཧ་ཅང་རྒྱུག་པོ་འདུག་ཐོན་མིའི་འབྲུ་སྨྱུག་གི་སྨྱུག་ཁ་དེ་བོད་ཀྱི་སྲོལ་རྒྱུན་གྱི་སྨྱུག་ཁ་ གསོག་བཞིན་པ་དེ་འདྲ་གི་གསོག་ཚར་ཡོད་རེད། ལེགས་འགྲུབ་བྱུང་ཡོད་རེད། དེ་ནས་ཡིན་ན་ཁོ་མྱུར་ཁ་གི་ལ་ཀ་ནས་ཡིན་ན་ང་ཚོ་འཛད་སྤྱོད་པ་གི་ཉོ་བ་གི་སྟབས་བདེ་བ་གི་ཆེད་དུ་འདིར་ན་ལོ་རིམ་དང་པོ་ནས་གཉིས་པའི་བར་དུ་ཨང་གྲངས་བོད་གི་ཨང་གྲངས་བརྒྱབ་པ་རེད། དང་པོ་གཉིས་པ་གསུམ་པ་ཟེར་ནས། འཛད་སྤྱོད་པ་གང་མང་མང་གི་ང་ཚོ་གི་ད་བོད་གི་མྱུར་ཁ་སྲོལ་རྒྱུན་གི་སོག་སྟངས་དེ་འདྲ་ཡོད་རེད་པས་ཟེར་སྐད་ཆ་མང་པོ་དྲིས་སོང་། ཡིན་ན་ལས་འོ་དེ་ད་མི་ད་ང་སོ་སོ་གི་ཐག་གཅོད་ཡ་གི་དེ་འདྲ་གི་ཅིག་ཁ་པོ་འདྲ་ཟིག་རེད། དེ་ནས་ལྷག་པར་དུ་མྱུར་ཁ་སོག་སྟངས་དེ་བོད་གི་སྲོལ་རྒྱུན་གི་སོག་སྟངས་དེ་ཡིན་ན་རྒན་ཁོང་རིགས་རྣམ་པ་ད་ཡིག་གཟུགས་མཁས་ཅན་ཅིག་ལ་མ་བལྟས་ན་སོ་སོ་གི་དེ་འདྲ་གི་བཟོ་ཡ་གི་དེ་ནུས་པ་མི་འདུག་དེ་ནས་ང་རྒན་བསྟན་འཛིན་ཁོང་རིགས་འདི་ལ་ཕྱིན་པ་ཡིན། ཕྱིན་དུས་ཙམ་ལ་ད་ཁོང་གི་དེ་འདྲ་ཞིབ་མོ་གི་བཟོས་པའི་ད་ག་འདྲ་ཟེར་ན་མྱུར་ཁ་སོག་སྟངས་གི་ལ་ཀ་ནས་ང་ཚོ་སྲོལ་རྒྱུན་གི་སྤྱོད་སྟངས་དེ་ཏག་ཏག་རྙིང་མ་གི་སྤྱོད་སྟངས་ལ་ཏག་ཏག་བསྡད་ཡོད་རེད། ང་མྱུ་གུ་དེ་ཁར་ཅིག་རྒྱལ་ནང་ཕྱིན་པའི་བཟོ་གྲྭ་གི་ནམ་རྒྱུན་གི་ལེབ་ལེབ་བཟོ་ཡ་གི་ལག་རྩལ་མ་གཏོགས་ང་ཚོ་གི་བོད་རང་གི་སྲོལ་རྒྱུན་གི་མྱུར་ཁ་སྤྱོད་སྟངས་གི་ལག་རྩལ་དེ་ཁོ་ཚོ་མི་འདུག་རྗེས་མ་རྗེས་མ་ནས་འདི་ནས་ད་ང་ཚོ་རྒྱལ་སྤྱིའི་སྟེང་ན་སྐད་གྲགས་ཡོད་རྒྱུ་གི་ཕེ་ཁི་ཁོ་ཚོ་གི་བཟོ་གྲྭ་མཉམ་འབྲེལ་བྱས་བྱས། དེ་ནས་མྱུར་ཁ་འདི་ང་ཚོ་སྲོལ་རྒྱུན་གི་མྱུར་ཁ་སོག་སྟངས་སོག་བྱས་ད་ལེགས་འགྲུབ་བྱུང་བ་རེད། ངས་གི་ད་མྱུ་གུ་གི་ཚད་གཞི་ག་ཚད་བཟོ་དགོས་ཀྱི་ཡོད་མེད། ཨ་ནི་སིག་ཆེ་ཆུང་ག་ཚད་སྟོན་དགོས་ཀྱི་ཡོད་མེད། སིག་སྟོན་སྟངས་ག་ཚད་སྟོན་དགོས་ཀྱི་ཡོད་མེད། མྱུ་གུ་འཇམ་ལོས་ག་རེ་དགོས་ཡོད་མེད། ད་མྱུ་གུ་གི་ཁ་མ་སྲབ་མཐུག་ག་རེ་དགོས་ཡོད་མེད། དེ་གྱད་གང་ག་ཅིག་ལབ་པས་ནས། ཨ་ནི་ཐེངས་མ་དང་པོ་བྱས་གཉིས་པ་བྱས་གསུམ་པ་བཞི་པ་བྱས་ད་འདུག་སེ་བྱས་བྱས་ད་ད་ལྟ་གོང་དུ་བྱས་ན་ཐེངས་མ་བདུན་པ་སླེབས་འདུག་བ། ཐེངས་མ་བདུན་པའི་སྒང་ལ་ཨ་ནི་ད་མྱུ་གུ་དེ་གཞི་ནས་ལེགས་གྲུབ་བྱུང་རྗེས་ད་ངས་མི་རང་གཞི་ནས་ཐོན་སྐྱེད་བྱས་ནས་ཏག་ཏག་བྱེད་ས་རེད། ད་ཡག་པོ་ཞིག་བྱུང་ཤག་ངས་དེ་འདྲ་ཞུ་ཡ་བྱུང་། ཨ་ནི་ངས་དེ་མྱུ་གུ་ཁ་མ་བཟོས་ཚར་བ་དེ་མདང་དགོང་རྒན་དོ་དགོང་གསང་བདག་རྡོ་རྗེ་ལགས་ལ་སྤྱན་འབུལ་ཞུས་པས་ནི་རྒན་ལགས་ཀྱིས་ད་ཡག་པོ་ཞེ་དྲག་བྱུང་ཤག་ཁྲོམ་ར་བཏོན་ན་འགྲིག་ས་རེད་དེ་འདྲ་གསུང་གི་འདུག་བྱས་ཙང་བོད་རང་ཉིད་ལ་ཡ་བོད་ཡིག་ཡིག་གཟུགས་དང་བོད་ཡིག་ཡིག་གཟུགས་ཀྱི་ད་ཚད་གཞི་དང་མཐུན་པའི་མྱུ་གུ་ཁ་མ་འདི་འདྲ་ཞིག་བཟོ་ཐུབ་པ་བྱུང་བ་དེ་ང་རའི་ངོས་ནས་བཤད་ན་ཧ་ཅང་གི་དགའ་པོ་བྱུང་། ད་ལྟ་ང་ཚོ་གི་མྱུར་ཁ་སོག་ཡོད་རྒྱུ་གི་ཁྱད་ཆོས་གཅིག་པོ་རེད་ཟེར་ན་ཁྱད་ཆོས་གཅིག་པོ་ཡང་མ་རེད། དེ་ནས་ཡིན་ན་ཁོ་མྱུར་ཁ་གི་ལ་ཀ་ནས་ཡིན་ན་ང་ཚོ་འཛད་སྤྱོད་པ་གི་ཉོ་བ་གི་སྟབས་བདེ་བ་གི་ཆེད་དུ་འདིར་ན་ལོ་རིམ་དང་པོ་ནས་གཉིས་པའི་བར་དུ་ཨང་གྲངས་བོད་གི་ཨང་གྲངས་བརྒྱབ་པ་རེད། དང་པོ་གཉིས་པ་གསུམ་པ་ཟེར་ནས། དེ་ནས་འདི་ཡིན་ན་ཁོ་ད་ནམ་རྒྱུན་གི་མྱུ་གུ་ཁ་ཤས་ཚོ་དེ་འདྲའི་སྐད་འགྲོ་བ་དེ་འདྲ་དུས་ཚང་མ་དེ་གི་མི་འགེབས་པའི་ཁུལ་དུ་སྔོན་འགོག་ལ་བྱེད་ཀྱི་དེ་མོ་ཟིག་རེད། དེ་ནས་མྱུར་ཁ་གི་ཅིག་རྒྱུ་ཆ་གི་ལ་ཀ་ནས་ཡིན་ན་རག་རེད། རག་ཡིན་ན་ཁོ་བོད་ཡིག་གི་ལ་ཀ་ནས་ཐོན་མིའི་འབྲི་མིང་ཅིག་ཤར་དུས་ཚང་མ་ཁོའི་ནང་གི་རྒྱུ་སྤུས་གི་ཚོན་མདོག་དེ་མ་རེད་ཐོན་ཡོད་རེད། ད་ལྟ་ན་ང་བཀའ་དྲིན་ཞུ་ས་ཁག་གཉིས་ཡོད། གཅིག་ནས་འཛད་སྤྱོད་པ་ཡིན། ག་རེ་རེད་ཟེར་ན་ད་ང་མྱུ་གུ་བཟོ་བའི་བརྒྱུད་རིམ་གི་ལམ་ནས་ཁོང་ཚོ་གི་སྐུལ་འདེད་དང་ཡང་ན་རྒྱབ་སྐྱོར་ཡང་ན་བསམ་འཆར་མང་པོ་བཏོན་སོང་། དེ་ནས་ང་མྱུ་གུ་དེ་བཟོ་རྒྱུ་གི་ཅིག་གོ་སྐབས་ཡག་པོ་ཅིག་རག་པ་རེད། དེ་ནས་གཉིས་པ་ཡིན་ན་ད་རྒན་བསྟན་འཛིན་ཁོང་རིགས་གཙོ་བྱས་པའི་ད་ངའི་ཚོང་འདི་གི་ཆེད་ལས་གསར་ཤོག་གི་ལམ་ཁ་ནས་མི་ད་བཀའ་དྲིན་ཅན་མང་པོ་འཕྲད་སོང་། ཡིན་ན་ལ་ཁོ་ཚོ་དེ་རིང་གོ་སྐབས་འདི་དང་བསྟུན་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཟ་ཁང་འདི་ད་ལྟ་ས་ཆ་འོ་ཟིག་འདུག་ག་ཁང་པ་ནང་ལོགས་ཀྱི་རྒྱ་ཆེན་པོ་བྱས། དེ་ནས་ད་ལྟ་གཙོ་བོ་དེ་ས་གནས་དེ་ང་ཚོ་བོད་པའི་གཙུག་ལག་ཁང་ཐག་ཉེ་པོ་འདུག་ག་ས་ཆ་འོ་ཟིག་འདུག་གོང་ཚད་འདྲ་པོ་རེད། འོ་ལགས་སོ། ལགས་སོ་ལགས་སོ། དེ་ནི་ལེན་གི་ཡིན་ད། ལགས་སོ་ལགས་སོ།